ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་3པའི་ཚེས་3རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་མི་ནི་སོ་ཏ་མངའ་སྡེ་ནས་བོད་ཀྱི་ལོ་སར་མཛད་འཕྲིན་ལེགས་པར་གྲུབ་སྟེ་ར་ཆེ་སི་ཊར་ཞེས་པའི་གྲོང་ཁྱེར་དེར་ཞབས་སོར་འཁོད་ཡོད་པ་རེད། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཏ་རུ་ལོ་སར་གྱི་མཛད་འཕྲིན་ལེགས་པར་འགྲུབ་ཡོད་པ་དང་། འདི་ནི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ནུབ་ཕྱོགས་སུ་བོད་ཀྱི་ལོ་སར་ལ་རོལ་བ་ཐེངས་དང་པོ་ཡིན་པ་དང་། ཨ་རིའི་མངའ་སྡེ་མི་ནི་སོ་ཏ་དང་ས་ཕྱོགས་གཞན་ནས་ཕེབས་པའི་བོད་མི་3000ལྷག་མཉམ་འཛོམས་བྱས་ནས་བོད་ཀྱི་ལོ་སར་མཛད་སྒོ་འཚོགས་ཤིང་། བོད་ཀྱི་ལོ་སར་གྱི་མཛད་སྒོའི་སྟེང་དུ་གོང་ས་མཆོག་གིས་རྟེན་འབྲེལ་བསྟོད་པའི་ལུང་གནང་ཞིང་། ཡང་གོང་ས་མཆོག་གིས་སྐྱབས་འགྲོའི་སེམས་བསྐྱེད་གསུངས་ནས། དེ་ནི་ཁྱེད་རྣམས་ཀྱི་ལོ་སར་གྱི་རྔན་པ་ཡིན་ཞེས་གསུངས་ཡོད་པ་རེད། དེ་རིང་ར་ཆེ་སི་ཊར་ཞེས་པའི་གྲོང་ཁྱེར་དུ་ཕེབས་ཡོད་པ་དང་། དེའི་རྗེས་སུ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ནས་འཐུས་མི་ལ་མཇལ་འཕྲད་གནང་བ་སོགས་ཀྱི་མཛད་འཕྲིན་སྐྱོང་རྒྱུ་ཡིན་འདུག། རེས་གཟའ་སྤེན་པའི་ཉིན་རྒྱ་ནག་གི་ཡུན་ནན་ཞིང་ཆེན་གྱི་ལྟེ་བའི་གྲོང་ཁྱེར་ཁུན་མིན་གྱི་མེ་འཁོར་འབབ་ཚིགས་སུ་མི་མང་པོ་ཞིག་ལ་གྲི་བསྣུན་པའི་རྐྱེན་གྱིས་རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག། རེས་གཟའ་སྤེན་པའི་ཉིན་གནས་ཚུལ་དེ་དངོས་སུ་མཐོང་མཁན་གྱི་དཔང་མི་རྣམས་ཀྱིས་བཤད་པ་ཡིན་ན། མེ་འཁོར་འབབ་ཚིགས་དེར་ལུས་ལ་གོས་ནག་པོ་གྱོན་པའི་ངོ་གདོང་མཐོང་མི་ཐུབ་པའི་མི་སྐོར་ཞིག་ཡོང་ནས། གང་བྱུང་དུ་མི་རིག་རིག་མཐོང་ཚད་ལ་གྲིས་བསྣུན་སོང་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། དོན་རྐྱེན་འདིའི་ཁྲོད་དུ་མི་33རྐྱེན་ལམ་དུ་བཏང་ཡོད་པ་དང་། མི་130ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག། ཉེན་རྟོག་པས་བཤད་པ་ཡིན་ན། ཉེན་རྟོག་པས་མེ་མདའ་བརྒྱབ་ནས་ཉུང་མཐར་ཡང་གཏོར་རྒོལ་བ་དེ་དག་གི་ནང་ནས་མི་བཞི་བསད་ཡོད་པའི་གནས་ཚུལ་སྤེལ་ཡོད་པ་དང་། ཡང་ཤིན་ཧྭ་དྲ་ཐོག་ཏུ་གནས་ཚུལ་སྤེལ་བ་ལྟར་ན། གཏོར་རྒོལ་བྱེད་མཁན་གྱི་བུད་མེད་གཅིག་འཛིན་བཟུང་བྱེད་ཐུབ་ཡོད་པ་དང་། གཞན་རྣམས་ཀྱང་གང་མགྱོགས་འཛིན་བཟུང་བྱེད་རྒྱུ་ཡིན་པའི་གནས་ཚུལ་སྤེལ་ཡོད་པ་རེད། ད་ལྟའི་ཆར་དོན་རྐྱེན་འདི་སུས་སྤེལ་བ་ཡིན་མིན་ངོས་ལེན་བྱེད་མཁན་གཅིག་ཀྱང་བྱུང་མེད་ན་ཡང་། ཉེན་རྟོག་པས་བཤད་པ་ཡིན་ན། དེ་ནི་འཇིགས་སྐུལ་རིང་ལུགས་པས་གཏོར་རྒོལ་བྱས་པ་ཡིན་པ་མ་ཟད། ཤིན་ཅང་ཡུ་གུར་གྱི་ཁ་ཆེའི་དྲག་སྤྱོད་པ་དང་ཁ་བྲལ་རིང་ལུགས་པ་དེ་ཚོ་རེད་ཞེས་ཉེས་འཛུགས་བྱས་འདུག། ཁ་སང་གཟའ་ཉི་མའི་ཉིན་ཡུ་ཁུ་རེན་གྱི་བར་བརྒལ་སྲིད་གཞུང་གིས་དམག་ལ་བཀའ་རྒྱ་བཏང་ནས། ར་ཤི་ཡའི་དམག་དཔུང་ལ་དམག་འཐབ་ཀྱི་གྲ་སྒྲིག་ཆ་ཚང་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པ་རེད། ཁ་སང་རེས་གཟའ་ཉི་མའི་ཉིན་ཡུ་ཁུ་རེན་གྱི་བར་བརྒལ་སྲིད་གཞུང་གི་སྲིད་བློན་ཨ་སེར་ནི་གྱིས་བཤད་པ་ཡིན་ན། ད་ལྟའི་གནས་སྟངས་ནི་འཇིགས་སུ་རུང་བ་ཡིན་པ་གསར་འགོད་པར་འགྲེལ་བརྗོད་བྱས་འདུག། We are on the brink of the disaster. There was no any reason. ང་ཚོ་ལ་གནོད་འཚེ་ཆེན་པོ་ཕོག་གྲབས་འདུག། ང་ཚོ་ལ་ར་ཤི་ཡས་བཙན་འཛུལ་བྱེད་དགོས་པའི་རྒྱུ་མཚན་ཅི་ཡང་མེད། ནུབ་ཕྱོགས་ཀྱི་མཐུན་གྲོགས་རྒྱལ་ཁབ་རྣམས་དང་འཛམ་གླིང་གི་ཚོགས་སྡེ་ཡོངས་ཀྱིས་ཡུ་ཁུ་རེན་གྱི་ཆིག་སྒྲིལ་ལ་རྒྱབ་སྐྱོར་བྱེད་པའི་ཡིད་ཆེས་ཡོད་ཞེས་གསར་འགོད་གསལ་བསྒྲགས་སྐབས་སུ་འབོད་སྐུལ་བྱས་ཡོད་པ་དང་། ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཞིག་གིས་ར་ཤི་ཡ་ལ་དམག་མི་ཕྱིར་འཐེན་བྱེད་དགོས་པའི་དགོས་འདུན་འདོན་བཞིན་ཡོད་པ་རེད། དེ་བཞིན་དུ་བྱང་ཨ་ཊ་ལན་ཊའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱིས་ཀྱང་གསལ་བསྒྲགས་སྤེལ་ཏེ། ར་ཤི་ཡའི་དམག་མི་ཕྱིར་འཐེན་བྱེད་དགོས་པ་དང་། རྒྱལ་སྤྱིའི་ཁྲིམས་སྲུང་དགོས་པའི་འབོད་སྐུལ་ནན་པོ་བྱས་འདུག། ར་ཤི་ཡའི་གསར་འགྱུར་ལས་ཁང་གིས་བཤད་པ་ཡིན་ན། ར་ཤི་ཡའི་སྲིད་འཛིན་ཕུའུ་ཏན་གྱིས་ཨ་རིའི་སྲིད་འཛིན་ཨོ་བྷ་མ་ལ་ཁ་པར་ནང་ནས་ཡུ་ཁུ་རེན་དུ་ཡོད་པའི་ར་ཤི་ཡའི་མི་རིགས་ཀྱི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་པའི་འགན་འཁྲི་ཡོད་ཞེས་བཤད་ཡོད་པ་གསར་འགྱུར་ཁག་ཏུ་སྤེལ་ཡོད་པ་རེད། བྱང་ཀོ་རི་ཡས་འཛིན་བཟུང་བྱས་ཡོད་པའི་ཨོ་སི་ཀྲི་ལི་ཡ་ནས་ཡིན་པའི་ཡེ་ཤུའི་ཆོས་ལུགས་སྤེལ་མཁན་ཁོང་གིས་ནག་ཉེས་དགོངས་སངས་བྱས་རྗེས་བྱང་ཀོ་རི་ཡས་ཁོང་གློད་གྲོལ་བཏང་འདུག། I deeply apologize. བྱང་ཀོ་རི་ཡའི་གཞུང་གིས་བརྙན་འཕྲིན་ཁང་གི་ཨོ་སི་ཀྲི་ལི་ཡ་ནས་ཡིན་པའི་ཡེ་ཤུའི་ཆོས་ལུགས་སྤེལ་མཁན་ལྗང་ཤོ་ཁྲི་གྱིས་དགོངས་སངས་ཞུ་ཡིག་ཀློག་བཞིན་ཡོད་པའི་བརྙན་འཕྲིན་དུམ་བུ་ཞིག་བསྟན་ནས། ཁོང་གིས་རྒྱལ་ཁབ་ཀྱི་ཆོས་ཁྲིམས་ལ་ངོ་རྒོལ་བྱས་པའི་ཉེས་པ་ཁས་ལེན་བྱས་ཡོད་པར་བཤད་ཡོད་པ་རེད། དེའི་རྗེས་སུ་ཅང་མ་འགོར་བར་ཡེ་ཤུའི་ཆོས་ལུགས་སྤེལ་མཁན་ལྗང་ཤོ་ཁྲི་པེ་ཅིན་གྱི་གནམ་ཐང་དུ་འབྱོར་ཡོད་པ་དང་། ཨོ་སི་ཁྲི་ལི་ཡའི་གཞུང་ཚབ་ཁང་གི་མི་ཞིག་གིས་ཁོང་གནམ་ཐང་ནས་བསུས་ཡོད་པ་རེད། ད་དུང་བྱང་ཀོ་རི་ཡའི་བརྙན་འཕྲིན་ཁང་གིས་རང་ལོ་75ཡིན་པའི་ཆོས་སྤེལ་མཁན་ཁོང་གི་དགོངས་སངས་ཡི་གེ་བརྙན་འཕྲིན་དུ་བསྟན་ཡོད་པ་དང་། སྐུ་ཞབས་ལྗང་ཤོ་ཁྲི་ནི་ཟླ་བ་སྔོན་མའི་ནང་དུ་བྱང་ཀོ་རི་ཡའི་ནང་པའི་ལྷ་ཁང་ཞིག་གི་ནང་དུ་ཡེ་ཤུའི་ཆོས་ལུགས་ཀྱི་ཁྱབ་བསྒྲགས་ཀྱི་ཡི་གེ་སྤེལ་ཡོད་པས་ཁོང་འཛིན་བཟུང་བྱས་ཡོད་ཀྱང་། ད་ལྟ་ཁོང་གློད་གྲོལ་བཏང་ཡོད་པ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མས་དེ་རིང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཐུག་འཕྲད་བྱས་ནས། ད་ལྟ་འགག་ཡོད་པའི་དཀྱིལ་ཤར་ས་ཁུལ་གྱི་ཞི་བདེའི་གྲོས་མོལ་དེ་ཕྱོགས་གཉིས་ནས་མོས་མཐུན་ཡོང་བར་འབད་བརྩོན་བྱེད་རྒྱུ་ཡིན་འདུག། སྲིད་བློན་ནེ་ཐན་ཡ་ཧུ་ཨ་རི་ལ་མ་ཡོང་སྔོན་ལ་རྒྱལ་སྤྱིའི་ངོས་ནས་ཁོང་ལ་གནོན་ཤུགས་ཆེན་པོ་སྤྲད་ཡོད་པ་དང་། ཁོང་གིས་ད་དུང་ཕ་ལི་སི་ཐན་གྱི་སྐོར་ལ་ལྟ་བ་མཁྲེགས་པོ་བཟུང་ཡོད་པ་རེད། གནམ་ཐང་ནས་གསར་འགོད་པར་བཤད་པ་ཡིན་ན། གཞུང་འབྲེལ་གྱི་སྒོ་ནས་ཨ་རི་ལ་སོང་སྟེ་སྲིད་འཛིན་ཨོ་བྷ་མ་ལ་ཐུག་འཕྲད་བྱས་ནས། ཨི་རན་གྱི་ཕྱི་འབྲེལ་གྱི་གནད་དོན་དང་ཨི་ཟི་རལ་གྱི་མི་མང་གི་ཐོབ་ཐང་སྲུང་སྐྱོབ་སྐོར་ལ་གྲོས་བསྡུར་བྱ་རྒྱུ་ཡིན་ཞེས་བཤད་ཡོད་པ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མས་སྲིད་བློན་ནེ་ཐན་ཡ་ཧུ་གྱིས་ཕ་ལི་སི་ཐན་གྱི་གྲོས་མོལ་སྐོར་ལ་མོས་མཐུན་བྱེད་རྒྱུའི་རེ་བ་རྒྱག་བཞིན་ཡོད་པ་དང་། སྤྱི་ཟླ་3པའི་ཚེས་17ཉིན་གནད་དོན་འདིའི་ཆེད་དུ་ཨ་རིའི་སྲིད་འཛིན་ཨོ་བྷ་མས་ཕ་ལི་སི་ཐན་གྱི་སྲིད་བློན་ཨ་བྷ་སི་ལ་ཡང་ཐུག་འཕྲད་བྱེད་རྒྱུ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།